དེབ་ཅིག་བྲིས་ཡ་ན་པར་ཞེ་དྲག་མང་པོ་ལོག་དེ་པར་དེ་གའི་ཤོག་ཚད་དེ་ལ་འདྲ་MB་དེ་ནི་GB་ལ་འདྲ་MB་KB་ལ་འདྲ་MB་ལ་མཐོ་བོ་ཡོད་པ་དཔེར་ན་MB་5་6་10་དེ་འདྲ་ཡོད་རྒྱུ་རྐྱང་རྐྱང་བླུགས་ཤག་གང་ཡིན་པ་ཡང་ཡང་རང་རང་བླུགས་ཤག་ན་རྗེས་སུ་ད་དེབ་གཟུགས་བྲིས་འདུག་ཧེང་ཆགས་ན་ཆ་ཚང་ལས་ཀ་ལས་ཐུབ་མ་རེད། ཨོ་ཊོ་མེ་ཊིག་ཁོ་རང་ཀོ་ལོ་སི་བྱས་ནས་ལས་ཀ་ལས་མ་ཐུབ་པ་དེ་འདྲ་ཆགས་འགྲོ། དེ་ཡིན་དུས་སྐབས་སུ་ང་ཚོ་གི་པར་མང་པོ་བླུགས་དགོས་ན་དེ་ནི་འདི་གི་MB་དེ་ཉུང་དུ་བཏང་ཡ་རེད་ར། འདུག་བྱས། ཨ་ནི་MB་ཉུང་དང་མང་པོ་བླུགས་ཡ་ན་ད་དེ་འདུག་བདམས། ཨ་ནི་རའིཊ་ཀི་ལིག་བྱས། ཨ་ནི་ཀོམ་པི་རེ་སི་ལབ་ཞིག་འདི་ལ་ནེམ། འདི་ལ་ནེམ་དུས་སྐབས་སུ་དེ་JPEG་འདི་དེ་འདི་རང་བཞག་དེ་འགྲིག་ཤག་ཨ་ནི་འདི་དེ་འདུག་བྱ་དུས་སྐབས་སུ་ད་འདི་མ་བྱ་ན། འདུག་བྱ་དུས་སྐབས་སུ་ད་འདི་འདུག་འདི་དེ་ག་དུས་ན་དཔེར་ན་འདི་ལ་པར་ལ་ལྟ་ཡིན་ལྟ་ཡིན་བྱས། དཔེར་ན་པར་དེ་ད་ག་རེ་ཁོ་རང་རང་བཞིན་གྱི་KB་དེ་སའི་ཛི་དེ་ག་ཚོད་རེད། ད་ནི་ད་འདུག་བཞིན་ཧ་གོ་རེད། འདུག་བྱས། འདི་ལ་ཨི་མེཇ་སའི་ཛི་ལ་འདུག་དེ་1135་KB་ལ་འདུག་1130་KB་དེ་ག་ཆགས་དེ་རེད། ད་MB་ཕལ་ཆེར་ག་ཚོད་ཆགས་ཡོད་ན་དེ་ལ། འདི་དེ་ངས་ཚིག་རྒྱག་ན་ཤེས་མི་འདུག་ར། ད་འདི་འདི་ཆགས་ཡོད་རེད། ཨ་ནི་ད་1100་ལ་ད་མང་དྲགས་KB་འདི་ར། ད་པར་མང་པོ་བླུགས་བསམ་བཏང་ན། ད་འདི་ཀལ་ཀུ་ལེ་ཊི་ནིའུ་སའི་ཛི་ལ་འདུག་ང་ཚོ་ད་ནིའུ་སའི་ཛི་བཞག་བྱས་ན། ད་འདི་ན་འདི་རེད། པར་མང་པོ་ཡིན་ན་150་དེ་ཨ་ཆགས་ཤག་ད་ན་སྤྱིར་བཏང་ངས་ང་འདྲ་བོ་ཡིན་ན་པར་ལྟ་ཡིན་ལྟ་ཡིན་ཅིག་པར་དེ་དཔེ་MB་སའི་ཛི་འདུག་ཆེན་པོ་འདྲ་བོ་ཡིན་ན་150་འདྲ་བོ་བཞག་ཡང་ན་ཡང་གལ་སྲིད་འདི་མང་ཆེ་རང་བཞིན་300་རང་དེ་གི་འདུག་རི་སོ་ལུ་ཤན་ལ་དེ་ཤོག་ཚད་དེ་ར། ཨ་ནི་ཁོང་རང་བཞིན་གྱི་ཏག་ཏག་འགྲིག་གི་ཡོད་ན་འདུག་བྱས་ནས་འདི་དེ་མང་ཉུང་བཏང་། འདི་དེ་མང་ཉུང་བཏང་དགོས་རེད། དེ་གཙོ་བོ་མང་ཉུང་འདི་ནས་བཏང་དགོས་རེད། དེ་ད་ངས་64་བྱས་ཡིན་པ། 195་དེ་དེ་དཔེ་ཉུང་དྲགས། ཨ་ནི་འདུག་བྱས་ནས་ཡར་སྤར། 360་དེ་ཉུང་དྲགས། པར་ཡང་རྦད་དེ་བྱས་ན་ང་ལྕགས་དྲགས་ན་གསལ་པོ་ལེན་གྱི་མ་རེད། ད་འདུག་བྱས་ནས་90་བཞག་བྱས་ར། ཡ་477་ན་ད་ཡང་ང་ཚོ་500་བཞག་ག་བྱས་ན་ད་ལྟ་ཡོད་མང་དྲགས་སོ་ད་ནི། ད་དེ་ག་བྱས་ན་ཡང་འགྲིག་ས་རེད། ད་དུང་མ་དེ་བྱས་ན་ཡང་འགྲིག་ས་རེད། ད་477་དེ་ག་ས་རེད། ད་པར་ལ་ད་ཡིན་ནས་ཀྱི་མ་བཅག་ཡ་བྱས་ར། འདི་བཅག་ཡ་འདི་རེད། ཨ་ནི་ཡང་ད་དཔེ་མང་པོ་ཡིན་ན་རི་སོ་ལུ་ཤན་དེ་ཤོག་ཚད་དེ་150་བཞག་ཨ་ནི་འདུག་བྱས་ནས་འགྱུར་བ་བཏང་འགྲིག་གི་རེད། 150་བཞག་དུས་ཡང་འདི་འགྱུར་བ་ཐེབས་སོང་། འདི་འདུག་སེ་འདི་ཕུལ་པར་བཞག་ན་འགྲིག་པར་འདི་ཉུང་དྲགས་ཡོད་དོ། ཨ་ནི་100་བཞག་བྱས་ན་ཡོད་ཆགས་འགྲོ་གི་རེད། ད་ལྟ་ན་འདི་ཤོག་ཚད་ག་ཚོད། 398་རེད། ད་འདི་པར་ཁོ་རང་དེ་ཤོག་ཚད་ཆུང་ཆུང་ཡིན་འདུག་རེད། ད་འདི་300་རང་བཞག་ན་འགྲིག་ས་རེད། འོ་འདུག་སེ་རེད། ད་རི་སོ་ལུ་ཤན་ལབ་ན་ཁོ་རང་གི་འདི་པར་འདི་གི་ཤོག་ཚད་ཆེ་ཆུང་གི་སྐད་ཆ་དེ་ར། ད་མདོར་ན་པར་ད་ཡིན་ད་འདི་མང་ཉུང་པར་གྱིན་པ་ཅང་པར་ཁ་ཤས་དཔེ་ད་MB་ཉུང་ཉུང་ཡིན་གྱི་འདི་ཚོ་དེ་ནི་ག་ཚོད་དཔེ་ཉུང་ཉུང་ཡིན་ན་པར་སྐོར་འདི་ལ་བྱས་ཡ་ལ་པར་སྐོར། ཡང་མང་པོ་ནི་མ་བཅག་ཡ་དེ་བྱས་པར་ཡ་དེ་བྱས། ཨ་ནི་ཤོག་ཚད་འདི་འདི་ལ་ཡིན་བཏང་དགོས། ད་འདི་ཤོག་ཚད་པར་གཙོ་བོ་ཤོག་ཚད་ཆེ་ཆུང་གང་ན་ས་ཆ་ཟ་འགྲོ་གི་ར། ཨ་ནི་འདི་རྒྱུན་དུ་150་ཟེར་ན་200་300་ག་ཚོད་བཞག་འདྲ་ཡིན་ན་བྱས་ནི་ར། འདུག་བྱས་ནི་རེད། འདུག་བྱས། འདུག་བྱས། ཨ་ནི་ད་འདི་དེ་ནི་འདི་བྱས་ད། པར་དེ་ལེན་བྱས་ར། དེ་ནི་པར་འདུག་བྱས་ནི་པར་ཕྱི་མ་ཅིག་ལེན་ག་བྱས། འདུག་བྱས་མེ་ཏོག་དེ་ལེན་ག་བྱས། པར་འདི་ཆགས་སོང་། པར་འདི་མ་བཏང་ན་འགྲིག་སོང་། འདི་འདི་པར་འདི་འགྲིག་མི་འདུག་ད་འདི་འདི་བྱས་ར། འདི་ཏག་ཏག་འདི་ཕིག་ཏག་ཏག་བཞག་ཐུབ་མེད་ཨ། ད་པར་འདི་འདི་གཉིས་ཀྱི་སྟོང་ཆ་ལ་ད་ཡི་གེ་ཅིག་བྲིས་དགོས་ར། ད་ལྟ་སྟོང་ཆ་མི་འདུག་ཨ་འདི་འདུག་སེ་པར་དེ་དེ་ཀོ་རོབ་བྱས་ན་འགྲིག་གི། དཔེར་ན་ད་འདི་ཀོ་རོབ་དེ་པར་ལ་ད་ཡིན་ན་ཡིན་བྱས་ར། འདི་འདི་རང་ཀོ་རོབ་བྱེད་དགོས་དེ་འདྲ་ཡོད་མ་རེད། ཨ་ནི་ད་ལྟ་འདི་པར་དེ་འདི་བྱས་ན་མེ་ཏོག་འདི་གཏུབ་འགྲོ་ས་ར། འདི་འདི་སྟོང་ཆ་འདུག་ཀོ་རོབ་བྱས་ན་འགྲིག་འདུག་བྱས། འདི་འདི་པར་འདི་དང་། འདི་ཀོ་རོབ་འདི་ལ་ད་ཀོ་རོབ་ཨི་མེཇ། ཨོ་ཊོ་མེ་ཊིག་འདི་འདྲ་ཞིག་སླེབས་སོང་། ཡང་ན། Just name གཡས་ཕྱོགས་ནས་ཨ་ནི་ཀྲོབ་འདུག་སླེབས་སོང་ཨོ་ཊོ་མེ་ཊིག། དེ་ནས་འདུག་བྱས་ནས་མར་འདི་གཏུབ། ཡ་འདི་ཁོ་ཨོ་ཊོ་མེ་ཊིག་གཏུབ་འགྲོ་སོང་། པར་གཏུབ་འགྲོ་འདུག་བྱས། ད་ནང་བཞིན་པར་འདི་ལ་ཡང་མང་ཉུང་འདུག་བྱས་ནས་འགྲིག་ད་འདི་ག་ཚོད་དེ་MB་996་འདུག་ཀེ་བི། ད་འདུག་འདི་ཉུང་ཉུང་འགྲོ་རེད། ད་འདི་ད་དུང་མར་ཏིས་བཞག་ན་འགྲིག་ད། ད་དུང་སྟོང་ཆ་ཏིས་དགོས་པ་ཅི་ར་ཨེ་འདྲ་བྱས། ཁོ་ཏིས་གཏུབ་ན་འགྲིག་གི་འདུག་སྐྱོན་མི་འདུག་འདུག་བྱས་ར། ད་འདི་པར་དེ་ཡི་གེ་དེ་ཀེབ་ཤན་འདི་ཅི་དང་བྲི་ས་དེ་འདུག་བྱས་ནས་ཊེག་སི་བོག་སི་ལ་ཡི་གེ་བྲི་ཡ་ན་ཊེག་སི་བོག་སི་ནས་འདི་བྲི་ཐུབ་ན་འགྲིག་འདུག་བྱས། འདི་རི་ལན་འདི་ཡི་གེ་འདི་བྲིས་ན་འགྲིག་གོ། ཡང་ད་ད་ད། འདི་དགོས་ཡ་མ་བྱུང་། པར་ཁོ་རང་ཀེབ་ཤན་ལ་འདུག་གི་པར་རྒྱབ་ལ་ཡིག་འབྲི་ལ་ཀེབ་ཤན་ལ་ཡིག་ཏོ་ཨོ་ཊོ་མེ་ཊིག་ཡོད་དེ་རེད་འདུག་བྱས་ནས་པར་དང་རའིཊ་ཀི་ལིག་གཡས་ཕྱོགས་ནས་འདི་ཨིན་སར་ཀེབ་ཤན་འདུག་བྱས་ནས་ཨ་ནི་ཕི་གར་འདི་མེད་པ་ཅིག་ནན་སྒང་ལ་བཞག་ཨ་ནི་འདི་ལ་འདི་ངས་ཡིག་ཅིག་བདམས་བཞག་ཡོད་རེད། འདི་སྔོན་གྱི་བདམས་བཞག་ཡོད། ད་འདི་སྒང་ལ་ཡི་གེ་བྲིས་ན་འགྲིག་གི་ལོ། ངས་སྟབས་བདེ་ཞིག་ཡི་གེ་བདམས་ནས་བཞག་ཡོད་འདི་བྱས་ནས་རེད་འདུག་བྱས། ད་དེ་ཡིན་མ་བྱས་ན་ཁྱེད་རང་ནམ་རྒྱུན་ཁྱེད་ཚོ་ད་ལྟ་འགྲིག་གི་མེད་ན་འདི་ཡི་གེ་དེ་ཀྱོག་ཀྱོག་ལས་ཀྱི་རེད། ཨི་ཊ་ལིག་ལས་ཀྱི་རེད། ད་ལྟ་ཨི་ཊ་ལིག་ལས་དོ་ཀྱོག་ཀྱོག་ངས་འདི་སྔོན་ནས་བསྒྲིགས་བཞག་ཡ་ར་འདི་བྱས་ནས། དེ་ན་འདི་ར་གའུ་ཏོ། འོ་འདི་ནི་ཀྱོག་ཀྱོག་ལས་ཀྱི་རེད། ཨོ་ཊོ་མེ་ཊིག་ར། ངས་འདི་སྔོན་ལ་བསྒྲིགས་བཞག་འདུག་གོ་འདི་ནི་ཀྱོག་ཀྱོག་མ་ལས་པ་རེད། ད་ན་དེ་ན་ག་བར་བསྒྲིགས་ག་འགྲོ་བ་ལ་ན་གཡས་ཕྱོགས་ནས་པེ་རེ་ག་རབ་ནས་ཨ་ནི་འདི་ཨེ་ཌིཊ་སི་ཊའིལ་ལ་ད་འདི་ལ་འགྲོ། ཨ་ནི་འདི་ཡིག་གཟུགས་ཀྱི་འདི་ད་བོད་ཡིག་བྲིས་ན་བོད་ཡིག་ཨེ་སའིན་ལ་ཨེ་སའིན་ཊེག་སི་ཕོན་ལ་འདི་ཚོ་ལ་འཇུག་ཐུབ་ཡོད་ར། ད་དབྱིན་ཇི་འདྲ་བོ་ཡིན་ན་འདི་ཝེསི་ཊརན་འདི་ལ་འགྲོ་ར། ད་འདི་གང་འགྲོ་འདི་གཉིས་ཨེ་སའིན་འདི་གཉིས་གང་འགྲོ་ར། ཨེན་ད་རེ་གུ་ལར་བཞག་ཏོ། ཨི་ཊ་ལིག་བཞག་ན་ཡིག་གཟུགས་འགྱུར་འགྲོ་ད། འདི་བྱས་ཨེ་པ་ལའི་བྱས་ན་འདི་ད་ག་རེ་འགྱུར་མ་སོང་། དེ་ལ་འགྱུར་དེ་ཕལ་ཆེར་མ་འདམ་ནི་འདམ་མི་འདུག་འདི་བྱས་ནི་རེད། ད་ད་འདུག་བྱས་རེ་གུ་ལར་རང་བཞག་རེ་གུ་ལར་རང་བཞག་ད་དེ་ཡི་གེ་དེ་དཀྱིལ་མ་ལ་བཞག་ཡ་ན་དེ་སེན་ཊར་ལ་བཞག་དེ་སྔོན་ངས་བསྒྲིགས་ཚར་ལ་འདི་བྱས་ནི་རེད། འདུག་བྱས་ད་འདི་ཚོ་འགྲིག་ཡ་རེད། འདི་ལ་འགྲིག་ཡ་རེད། ད་དེ་ཡི་གེ་དེ་དང་འདི་པར་དེ་སྦྱར་དོ་དེ་ཟུར་མཐོང་གི་འདུག་དེ་ཡིན་དུས་སྐབས་སུ་སྟོང་ཆ་དེ་ད་བཟོ་ཡ་ཆེད་དུ་པར་ལ་འདུག་བསྡམ། གཉིས་སྟོང་ཆ་པར་ལ་བསྡམས་པ་དང་སྟོང་ཆ་ཅིག་ལ་དེ་རེབ། WRAP རེབ། འདི་ཡང་ཕུང་ཐོག་མང་པོ་ཡོད་ར། སི་པེ་སིང་ག་བ་ག་ཚོད་ལེགས། རེབ་ལ་སི་པེ་སིང་ལ་ཡོད་ཆེད་དུ་འདི་ལ་འགྲོ། འདི་ཏིས་གོ། གོ་འདུག་གོ་འདུག་འདི་བསྡམས་ཨེ་འདྲ་ཅིག་འགྲོ་ཡང་། འདི་སེ་རེ་འཐེན་དགོས་འདུག་འཐེན་དགོས་མེད་དེ། འདི་སེ་རེ་ཅིག་འཐེན། འདི་དགོས་སུ་འདི་དང་འདི་འཐེན་ཡ་མང་དྲགས་ན། ཨ་ནི་འདི་པར་བསྡམས། འདི་རེ་ཞིག་ལས་སོ་དེ། སི་པེ་སི་འདི་གང་འགྲོ། འདི། དེ་མ་ལས་སྟོང་ཆ་འགྲོ་སོ། ད་འདི་སྟོང་ཆ་ག་རེ་ག་རེ་བཞག་བསྡམས་བསྡམས་ཡ་རེད། དུས་ཚོད་དེ་ཡིན་ན་འདི་དུས་སྐབས་སུ་འདི་པར་དེ་ཏིས་མ་ལས། མ་ལས་པར་དེ་ཡར་སྐྱེལ་ཡ་ཆེད་དུ། ག་རེ་བསྡམ་དགོས་ལ། ཁྱེད་རང་ཚོ་ག་རེ་མཁྱེན་དགོས་ལ་འདི། ཀེབ་ཤན་པར་གྱི་ཡི་གེ་དེ་དང་། པར་གཉིས་དེ་ད་མཉམ་དུ་མཉམ་དུ་འགྲོ་གི་ཡོད་རེད་ད། ད་ལྟ། འདི་ཡིན་དུས་སྐབས་སུ་པར་དེ་གཅིག་པུ་ཡར་མ་བསྐྱལ་ན་འདི་རྒྱབ་ལོགས་ཀྱི་ཀེབ་ཤན་གྱི་ཡི་གེ་ཐིག་དེ་ལྷག་འགྲོ་གི་རེད་ད། ཁ་ཁ་ཆགས་འགྲོ། འདི་མཉམ་དུ་མཉམ་དུ་འགྲོ། འདི་ཡིན་དུས་སྐབས་སུ། པར་དེ་ཡར་བཀྱག་དགོས་འདུག་དེ་སྦྱར་མི་འདུག་དེ་སྦྱར་དགོས་སྟོང་ཆ་འདུག་འདི་ཡིན་དུས་སྐབས་སུ་པར་གཅིག་པུ་མ་བསྡམས་པ་བྱས། ཨ་ནི་འདི་ཐིག་དེ་མཉམ་ཀེབ་ཤན་བསྡམས་ར། བསྡམས་ནས་ཨ་ནི་ཁ་ཐུག་པར་དེ་འདི་འདྲའི་ཆེ་དཀྱིལ་མར་མནན་ནས་བཀྱག་བཞག་འདུག་བཀྱག་ན་འགྲིག་ཡར་འདུག་ཕྱིན་བཀྱག་ན་འགྲིག་ཡང་སྐབས་རེ་འདུག་བྱས་ད་དཔེ་འདི་བར་བྱ། དེ་ཀེབ་ཤན་དེ་འདི་བར་དུ་འདུག་ད་པར་དེ་མ་འདི་རེ་ཁ་ཁ་ཆགས་འདུག་འདི་འདུག་ཁ་ཁ་རོ་འདི་རུ་ཆགས་འདུག་ཆགས་ཚར་ཡོད་ན་པར་གཅིག་པོ་དང་འདུག་ཕྱིན་ག་ལེ་བྱས་ནས་ཡ་ཐིག་ཀེབ་ཤན་གྱི་ཐིག་ཏག་ཏག་པར་བཀྱག་བཞག་ཏག་ཏག་བཀྱག་བཞག་ན་འགྲིག་རེད། གཞན་དེ་མིན་འདི་གཉིས་ཁ་ཁ་མ་བྱས་ན་ཡག་ཤོས་རེད། སྟབས་བདེ་ཤོས་རེད། འདྲིལ་བཏང་དུས་ཡང་འདུག་ཕྱིན་འདུག་ཕྱིན་འདུག་ཕྱིན་བསྡམས་ར། འདུག་ཕྱིན་འགྲོ་བཞག་མཉམ་དུ་འགྲོ་གི་འདུག་དེ་མིན་ཁ་ཁ་འདྲིལ་བཏང་དུས་ཡི་གེ་ཁ་ཁ་པར་ཁ་ཁ་འདྲིལ་བཏང་དུས་འདུག་ཕྱིན་རེད། ད་ག་ནང་བཞིན་ནི་རིགས་རེད། འདུག་ཕྱིན་ཡི་གེ་ད་འདི་མཇུག་ཏུ་ཡི་གེ་འབྲི་དགོས་ཡོད་ན་ཡང་འདི་ནི་འདི་སི་ཀྲོབ་བྱས། འདི་ད་དུང་འདི་སྟོང་ཆ་འདི་ཆེ་དྲགས་ཡོད་ན་འདུག་བྱས། ཀེབ་ཤན་མེད་དུས་སྐབས་སུ་འདི་པར་གཅིག་པུ་དང་མེད་ར། འདི་ཡི་གེ་ཡོད་མ་རེད། འདི་ལ་པར་གཅིག་པུ་དང་ཡ་ཀྱ་ཡང་འདི་སི་མ་དང་འདུག་བྱས་ར། འོ་ འོ་དེ་འདྲ་བྱས་རེད། ཐུགས་རྗེ་གནང་།